ཡིན། ཞྭ་མོ་གི་གཞོགས་གཡས་ལ་ལེབ་སྦྱར་བྱེད་དགོས་ཡ་དེ་བཤད་སྲོལ་ར་བྱས་ན། སྔོན་མ་ཨ་སྟག་ཚོ་ཨ་ནི་འདི་རི་སྒང་ལ་འགྲོ་ཡ་འདྲ་མང་པོ་སོང་ཙང་ཨ་ནི་ཤིང་ནགས་དང་འདི་འདྲ་ལ་འགྲོ་དུས་རྐང་པ་གཞོགས་གཡས་འདི་སྔོན་ལ་སྤོ་ཡ་དང་མགོ་ཡིན་ན་ལ་གཞོགས་འདི་སྔོན་ལ་འདི་འདྲ་འགྲོ་ཡ་གི་འདི་འདྲ་གཅིག་དང་ཨ་ནི་ད་ལོ་ཨ་སྟག་ཚོ་ཡང་ངོ་ནོ་ཀོང་པོ་ཨ་སྟག་ཚོ་མདའ་རྒྱག་ཡ་དགའ་པོ་བྱེད་དེ་སྟེ་མདའ་རྒྱག་དེ་འདི་ལ་མ་ཐུག་ཡ་གི་འདི་འདྲ་གི་འདི་འདྲ་ཤོད་སྲིད་ཟིན་ནོ་འདི་ལེབ་སྦྱར་བཟོ་ཡ་དེ། ཨ་ནི་ཕྱིས་སུ་ཨ་ནི་གྲི་བཏང་སྟངས་འདི་ཞྭ་མོ་འདི་ལ་ཆ་བཞག་གྲི་བཏང་སྟངས་འདི་ལ་ཆ་བཞག་ན་སྔོན་ལ་འདི་འདྲ་སྐེ་ཆིངས་འདི་འདྲ་ཅིག་བཏང་དགོས་པ་དང་ཨ་ནི་དེ་ནས་གོས་ཆེན་རང་ལོག་འདི་འདྲ་ཡིན་པ་གོས་ཆེན་གཞན་དག་གིས་ཚབ་མ་བྱས་པ་གོས་ཆེན་གཅིག་གིས་འདི་འདྲ་བཏང་ཡག་གི་འདི་འདྲ་ཅིག་འདྲ་ཤོད་སྲོལ་ར་ཅིག་ནོ། ཨ་ནི་ཕྱིས་སུ་སུ་ལ་ཨ་ནི་འདི་རྒྱན་རྫས་སོང་ཙང་ཨ་ནི་བཟོ་ལྟ་སྔོན་མ་འདི་ལས་ཨ་ནི་དེ་འདྲ་སུ་འདི་སུ་འདི་འདྲ་སུ་དར་འོང་རྒྱུ་རེད་ན། ཨ་ནི་འདི་ལ་ཆ་བཞག་ན་ལེབ་སྦྱར་དང་འདི་འདྲ་ག་གེ་མེད་པ་ཁ་ཐུག་འདི་འདྲ་སྒོར་སྒོར་ཡིན་པ། ཨ་ནི་གྲི་བཏང་སྟངས་ལ་ཆ་བཞག་ན་གྲི་སྔོན་ལ་སྐེ་ཆིངས་ཡོད་པ། ཨ་ནི་གྲི་ལ་ཆ་བཞག་ན་གྲི་གཉིས་བར་དེ་གྲི་གཅིག་ཆུང་ཀྱོག་ཅིག་བྱས། ཨ་ནི་ཚོས་གཞི་ལ་ཆ་བཞག་ན་ཨ་ནི་ལུང་པ་མི་འདྲ་བ་གི་ཁྱད་ཆོས་ལ་གཞིགས་ནས་ཨ་ནི་ཚོས་གཞི་འདི་འདྲ་ནག་པོ་དང་སྨུག་ནག་ཨ་ནི་ང་ནུ་ཁ་ལ་ཟ་ཡག་གི་སྟག་གི་པགས་པ་གི་ཚོས་གཞི་འདྲ་ཅིག་ནོ། ཨ་ནི་ཞྭ་མོ་འདི་མཐོང་བ་ཙམ་གྱིས་ཕྱི་ལོགས་ནས་ཡོང་རྒྱུ་མི་གིས་མཐོང་བ་ཙམ་གྱིས་ང་ནུ་ལ་ཀོང་པོ་ཨ་སྟག་མགོ་ལ་མགོ་ཞྭ་མི་འདུག་མ་གསུངས། ཞྭ་མོ་ཕྱི་ཐང་ལོག་འགྱོ་ཀོང་པོ་ཨ་སྟག་གི་ཞྭ་མོ་ཟེར་ད་འདི་ཁ་རྒྱུན་འདྲ་ཞིག་ཆགས་དེ་ན་ད་ཞྭ་མོ་འདི་འདྲ་ཡ་ཕྱི་ཐང་འདི་འདྲ་ཡ་ལོག་བཞག་དེ་དེ་འདི་འདྲ་ཁ་རྒྱུན་འདྲ་ཞིག་ཆགས་འདུག་ན། ཞྭ་མོ་འདི་ལ་ཆ་བཞག་ན་ད་དེ་འདྲ་མང་ཚོགས་ཀྱི་འཚོ་བ་ཁྲོད་ན་ཡང་དང་ཨ་ནི་དུས་ཆེན་ཆེ་གྲས་ག་འདྲ་ཅིག་ཡིན་ན་ལ་མེད་དུ་མི་རུང་བ་འདྲ་ཅིག་ཆགས་དེ་ན།